ནམ་རྒྱུན་འདི་ལམ་རིམ་གྱི་ད་ཁྲིད་གནང་པའི་སྐབས་ཀྱི་ཨེ་ནོ་ད་ག་སོགས་རེད་བོད་ཀྱི་ཁྲིད་སྐྱོང་སྟངས་ལ་ཡ། ཨ་ནི་འཆི་བ་དགུ་ཕྲུགས་བསམ་པ་དང་འཆི་བའི་རྣམ་པ་བསྒོམ་པ་ཟེར་ཡ་ད་གཉིས་གསུངས་རེད། ད་འཆི་བའི་རྣམ་པ་བསྒོམ་པ་དེ་ཨ་ནི་ད་ངེས་པར་འཆི་བ་བསམ་པའི་མཚམས་དེ་ལ་ཡ་ཨ་ནི་འཆི་བའི་རྣམ་པ་བསྒོམ་པ་ཟེར་ཡ་དེ་གསུངས་པ་ཡིན་པ་རེད། འཆི་བའི་རྣམ་པ་བསྒོམ་པ་དེ་བསམ་བློ་གཏང་གི་ཡིན་ན་ཨ་ནི་ཁོ་འཆི་བ་དེ་དཔེ་གསོད་པ་རུ་ཆགས་ནས། ད་གཞན་ཤི་མཁན་དེ་ཚོའི་གྲས་ཀྱི་ཨ་ནི་ཕྱི་ནས་དྲག་པོའི་གཟི་མདངས། ཨ་ནི་ཞིག་གི་ཨེམ་ཆི་ད་སྐད་ཅིག་གཉིས་བཤད་བྱས་ནད་པའི་ངོ་ལ་ད་ཨའུ་ཙི་རེ་དྲག་གི་རེད་ཟེར་ཡ་འདྲ་བོ་ཀོང་ལ་ཡ་ཨའུ་ད་ཡག་པོ་ར་མི་འདུག་ག་ཟེར་ནས་ཅིག་ནང་མི་ཚོ་ཨ་ནི་ཞིག་ཤུལ་ལུས་མི་ཚོ་ལ་ཡ་ཨ་ནི་ཡང་སྐད་ཆ་གཞན་དག་ཞིག་བཤད་དགོས་འདྲ་བོ། རེད་བ། ཨ་ནི་སྨན་པས་བོར་ཞིང་རིམ་གྲོས་ལྡོག་ཏུ་མེད། གཉེན་རྣམས་གསོན་དུ་རེ་བའི་རེ་ཐག་ཆོད། རང་ཉིད་ཅི་བྱ་གཏོལ་མེད་གྱུར་པའི་ཚེ། སྐྱབས་ལ་འོས་པ་བླ་མ་རིན་པོ་ཆེ་གསུངས་པ་ནང་བཞིན་དེ་འདྲ་ཡིན་པ་རེད། གང་ལྟར་དེ་འདྲ་འདྲ་བའི་ཨ་ནི་ཞེས་གཏན་གྱི་ཐ་མ་ལ་ཤིང་སྡོང་རྒན་འགྱེལ་བ་ནང་བཞིན་བྱས་ནས་ད་འགྱེལ་བྱས་འགྲེ་ལྡོག་ཙམ་མ་ནུས་པར་བསྡད་དེ་ཡ། ཨ་ནི་མལ་གྱི་ཐ་མ། ཨ་ནི་ད་གཏན་གྱི་ཐ་མ། མལ་གྱི་ཐ་མ། ཨ་ནི་ཟས་ཀྱི་ཐ་མ་དམ་རྫས་དང་རིང་བསྲེལ། སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གིས་མི་རྟག་དྲན་སྐུལ་ནང་གསུངས་པ་ནང་བཞིན་རེད། ག་ས་དེ། ཟས་ཀྱི་ཐ་མ་དམ་རྫས་དང་རིང་བསྲེལ། ཆུ་རྒྱུན་ཐམས་ཅད་ཁ་ནང་དུ་བླུགས་ཀྱང་ཧུབ་ཅིག་མིད་པའི་ནུས་པ་ཡང་མེད་པར་རོ་ཡི་ཁ་ནང་ལུས་པ་ཞིག་འོང་ངོ་གསུངས་ཡ་ད་དེ་དངོས་གནས་རེད་བ། གཏམ་གྱི་ཐ་མ་ཁ་ཆེམས་དང་སྡུག་བསྔལ། ད་ངས་ཚིག་སྒྲུང་དེ་འོ་ད་དེ་ནས་འདི་འདྲའི་རུ་གསུངས་པ་རེད། ད་དེ་འདྲའི་འདྲ་བའི་སྒོ་ནས་ད་འཆི་བ་ཡོང་སྟངས། ཨ་ནི་མཇུག་མཇུག་དེ་ལ་ཡ། མགྲིན་པ་བྲེ་སོགས་སོ་སོར་གྱི་སྒྲ་བཅས། དབུགས་ཀྱི་རྒྱུ་བ་ཇེ་དལ་དུ་བརྩེགས་ནས། པི་ཝང་རྒྱུད་དང་ཆད་པ་ཞིག་འཚལ་ཏེ། ཚེ་འདི་ཐ་མ་རྫོགས་པ་ཞིག་འོང་ངོ་ཟེར་ནས། ཨ་ནི་དབུགས་ཡ་ཅིག་ད་འཚང་བསྡད་མཁན་རུ་ཅིག་དང་དེ་འདྲའི་ཅིག་ངང་ནས་ཨ་ནི་དབུགས་ཆེན་པོ་ཅིག་བཏང་ནས་དེ་ནས་དབུགས་ཡ་འཐེན་ཡ་མེད་པ་ཅིག་བྱས་ཨ་ནི་ཤི་འགྲོ་ཡ་ཨ་ནི་ཕྱིན་པ་རེད། ཨ་ནི་ཚེ་འདི་སྣང་བ་དེ་ནུབ་ཕྱིན་པ་རེད། ཨོ་དེ་འདྲ་ཅིག་གིས་ད་དུས་ཚོད་ཅིག་སླེབས་ཡོང་དུས། ད་ཨ་ནི་ག་ད་ག་ས། སྙན་པའི་མིང་གི་ཐོག་མ་དང་ཐ་མ་ཚེ་འདས་དེ་ཉིད་ཟེར་བ་ཞུ་ངོ་། སྤུར་དང་སྤུར་ཞིག་བཟང་གོས་རྒྱུ་དང་བཅས་བསྲེག་ཁང་ནང་དུ་འཇོག་དུས་ཞུ་ངོ་ཟེར་ཡ་རོ་ད་འདི་འདུག་བ། ཨ་དེ་འདྲ་རེད་ཤག་ད་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་ཅིག་གི་ད་དུས་ཚོད་འདི་ཨ་ནི་ད་དེ་འདྲའི་གི་རྣམ་པ་བློ་ལ་ཡ་ཤར་བ་བྱས་ནས་བསམ་བློ་བཏང་ན་ཉམས་འདོན་བྱས། ད་སོ་སོ་རང་ཉིད་ཨ་ནི་གཏན་གྱི་ཐ་མ་དེ་ལ་བསྡད། སྨན་ཁང་ཞིག་ལ་བསྡད་འགྲོ་ཡོད་འགྲོ། སོ་སོ་ཤག་ནང་བསྡད་འགྲོ། སོ་སོ་ཤག་ནང་བསྡད་འགྲོ་ཡོད་འགྲོ། ད་གང་ལྟར་གང་ཡིན་ནའི་གཏན་ཐ་མ་དེ་ལ་ཡ། ཨ་ནི་ད་འདུག་བསྡད། ཨ་ནི་སྨན་པ་ཞིག་གཉེན་ཉེ་དུ་དེ་ཚོས་བསྐོར། ཨ་ནི་ཟས་ཀྱི་ཐ་མ་གོས་ཀྱི་ཐ་མ་དེ་གོན། ཨ་ནི་ཟས་ཀྱི་ཐ་མ་དམ་རྫས་རིང་བསྲེལ་འདྲ་ཁར་བླུགས། ཨ་ནི་གཏམ་གྱི་ཐ་མ་འོ་ད་དེ་གཏམ་གྱི་ཐ་མ་ཁ་ཆེམས་དང་སྡུག་བསྔལ། ཨ་ནི་ག་ས་ད་ཁ་ཆེམས་བཞག་ཡ་འདུག་སྡུག་སྐད་རྒྱབ་བསྡད་ཡ་འདུག་ད་དེ་འདྲ་ཅིག་གིས་ཨུ་ཚུགས་བརྒྱབ་ནས་བཤད་ཁ་བྱས་ན་ཡང་ལྕེ་དབང་སྐམ་པའི་གོ་བརྡ་ཙམ་མི་འཕྲོད། ཡིད་ཆེས་གསལ་འདེབས་མེད་པ་ཞུ་ངོ་། དངོས་གནས་རེད། འོ་རེད། གཏམ་གྱི་ཐ་མ་ཁ་ཆེམས་དང་སྡུག་བསྔལ། ཉམ་ཐག་བཞིན་དུ་ཨུ་ཚུགས་ཀྱིས་སྨྲས་ཀྱང་། ལྕེ་དབང་སྐམ་པའི་གོ་བརྡ་ཙམ་མི་འཕྲོད། ཡིད་ཆེས་གསལ་འདེབས་མེད་པ་ཞུ་ངོ་། དངོས་གནས་རེད། ཆའོ། ད་ཁ་ཆེམས་ཚིག་གསུམ་ཅིག་ཨ་ནི་བཞག་ཐུབ་ལ་མ་ཐུབ། ཨ་ནི་ནད་དྲག་པོ་དེ་འདྲ་གིས་ཟིན་པ་ཡིན་ན། ད་དེ་འདྲ་ཅིག་ངང་ནས་སོ་སོ་སེམས་སྐྱོ་བ། རོགས་པ་སེམས་སྐྱོ་བ། ད་དེ་འདྲ་ཅིག་ངང་ནས་ཨ་ནི་མཐར་ཐུག་ཨ་ནི་ཚེ་འདི་སྣང་བ་དེ་ནུབ་བྱས། ད་འདས་པོ་དེ་ཉིད་ཟེར་ཡ་ཅིག་གི་མཚམས་ལ་ཡ་ནི་སླེབས་ཡ་ཡིན་པ་རེད། ཨ་དེ་འདྲ་རེད་པས། ད་སོ་སོ་ད་ལམ་ཁ་ད་ག་གང་འགྲོ་བསྡད་ཀྱི་ཡོད་རེད། ད་མདུན་ལམ་མཐར་ཐུག་མདུན་ལམ་དེ་ག་རང་རེད་མ་གཏོགས་དེ་མིན་པ་ཞིག་འགྲོ་ས་རྩ་བ་ཉིད་ནས་མེད་པ་རེད། འཇིག་རྟེན་ཕྱི་མའི་ལམ་ཆེན་ཟེར་དེ་ད་དེ་ཡིན་པ་རེད། ད་དེའི་སྒང་སླེབས་ཡོང་དུས་ཙ་ནས་ད་ཕན་པ་དེ་ཆོས་ཁོ་ན་མ་གཏོགས་མེད་བསྡད་པ་ཅིག་ལམ་རྒྱུས་མེད་ཀྱི་ས་མཁན་ཆོས་ཡིན་ཞིང་། ལམ་ཤུལ་རིང་གི་ལམ་རྒྱགས་ཆོས་ཡིན་ལ། ལམ་བགྲོད་དཀའི་གཏད་པའི་ཆོས་ཡིན་པས། དུས་ད་ནས་སྒོ་གསུམ་ཆོས་ལ་འབུངས་ཟེར་ནས་གུང་ཐང་གིས་གསུངས་པ་ནང་བཞིན་འདི་རེད་ཤག་ད་འདི་ཨ་ནི་ངེས་པར་འཆི་བ་བསམ་པའི་མཇུག་དེ་ལ་ཡང་འཆི་བའི་རྣམ་པ་བསྒོམ་པ་དེ་བསམ་ནས་ཡོང་དུས་ཅིག་པའི་གསོད་པར་ཆགས་བྱས། དེ་ནས་ཨ་ནི་ནམ་འཆི་ངེས་མེད་བསམ་པ་ཡིན་པ་རེད། ལོ་ཟླ་བ་འདི་ལ་འདི་སྣང་གི་ལས་བྱ་ཕྱིར། ཚགས་སུ་ཚུད་ནས་སུ། སླར་གཙང་མའི་ཆོས་ཤིག་བྱེད་སྙམ་པ། འདི་ཐམས་ཅད་བསླུ་བའི་ཕུང་ཁྲིག་ཡིན་ཟེར་གུང་ཐང་གིས་གསུངས་ཡག་ད་འདི་རེད་འདུག་བ། ཆོས་བྱེད་ཀྱི་སང་ཉིན་ཆ་བརྒྱད་པ། འཆི་དུས་ཀྱི་དེ་རིང་སླེབས་ཉེན་ཆེ། ད་རང་མགོ་རང་གིས་མ་བསྐོར་བར། ཆོས་བྱེད་ན་དེ་རིང་ཉིད་ནས་གྱིས་གསུངས་ཡག་རེད་བ། བདེ་ཆེན་སྙིང་པོའི་གསུང་ནང་ལོགས་ལས། སང་དང་སང་ཞེས་གྲབས་ཤོམ་ལ་བརྩོན་ཀྱང་། ད་ལྟ་འཆི་རན་ཟེར་བ་ཞིག་འོང་ངོ་གསུངས་ཡག་རེད་བ། ད་དེ་འདྲ་ཡིན་པ་རེད། དེ་འདྲ་འདྲ་བའི་སྒོ་ནས་བསམ་བློ་བཏང་ནས་ཡོང་དུས་ད། ཨའོ་ད་ངས་ནམ་ཞིག་ལ་ཆོས་བྱེད་ཀྱི་ཡིན་བསམ་ནས་བསམ་པ་དེ་གིས་ད་འགྲིག་ས་མ་རེད། ད་ད་ལྟ་ད་ལྟ་ག་ཚོད་ཐུབ་ཐུབ་ཅིག་ད་ད་ལྟ་ད་ལྟ་ད་ཉིན་རེ་བཞིན་དུ་ཅིག་མ་ལན་མ་འགྱོད་པ་ཅིག་བྱེད་དགོས་ཀྱི་བསམ་པ་ཅིག་བློ་ལ་ཡ་ནི་ཤར་ཡག་ཡིན་པ་རེད།